རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་སྤྱི་ཟླ་4་པ་གི་ཏ་རིག་2་རེད། དེ་རིང་ནི་དབང་འགོ་བཙུགས་དགོས་རེད། ཉི་མ་25་རིང་དབང་རེད། ཨ་ནི་རང་ཚོ་ཚང་མ་ལོ་ཕེབས་འདོད་ཡོད་ན་ཕེབས་ཤོག་ཨ་ནི་སྟོན་སྟོན་བྱེད་དགོས། དེ་རིང་ཉི་མ་འདི་ང་ཚོ་དབང་ལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་སྟོན་སྟོན་བྱེད་དགོས། ད་ལྟ་ང་ཐབ་ཚང་ནང་ཡོད། ང་ཚོ་ཚང་མ་འདི་དེ་ཞལ་ལག་བཟོས་བསྡད་ཡོད་རེད། ཚང་མ་ལ་ཚེ་སྟོབས་བྱིན་ཏེ། ཇོ་ཚུར་ནོར་ལ་རེད། Y'all are busy in cutting fresh fruits. ང་ཚོ་ད་ལྟ་breakfast time རེད། ཨ་ནི་ང་ཚོ་གཞུང་ནས་ཨ་ནི་དབང་འགོ་བཙུགས་ཀྱི་རེད། ཚང་མ་ལོ་ལ་ཨ་ནི་ངས་དེང་ཅི་བོ། ད་ང་ཚང་མ་འདི་ལ་ཞོགས་ཇ་ཟ་བསྡད་ཡོད་རེད། ཨ་ནི་སྐུ་ཞབས་ལགས་རྣམ་པ་ཚོ་ཡི་ཁོ་རང་ཚོ་ལྷོ་ཕྱོགས་ཕྱོགས་ནས་ཕེབས་རེད། དེ་ལ་ཨ་ནི་ཞབས་ཕྱི་རྒྱུ་བ་ལ་ཕེབས་རེད་ཚང་མ་ལ། Master Chef. ཨ་ནི་རྒན་ལགས་ཁོ་རང་ཡང་Master Chef རེད། ཕྱི་རྒྱལ་ཁག་ནས་མི་སྣ་ཁ་ཤས་ཕེབས་ཡོད་རེད། ཨ་ནི་ཁོང་འདི་གི་Master Chef རེད། ཨ་ནི་ཅོ་ཚུལ་ཁྲིམས་ལགས་ཁོ་རང་ཡང་ཨ་ནི་ཧང་སང་གི་ཨ་ནི་ཕྱག་རོགས་ཡག་པོ་གནང་གི་འདུག་ཟེར་དང་ཨ་ནི་ཁོང་ཡང་Master Chef རེད། How is it? Master Chef ནོར་ལགས། She taste it. མོ་ཡང་ད་དེ་བྲོ་བ་ལྟ་སོང་། ཨ་ནི་review དེ་ད་yummy འདུག yummy, yummy. All these people were came from Vietnam, Indonesia, and from different countries for དབང་. ཨ་ནི་ཕྱི་རྒྱལ་མི་དེ་ཚོ་ཕྱི་རྒྱལ་ཁབ་ནས་ཕེབས་ཀྱི་རེད། དབང་ཆེད་དུ། And also many monks were came from different places. ཨ་ནི་སྐུ་ཞབས་མང་པོ་ཅིག་ཕྱི་ལོགས་ནས་ཕེབས་ཡོད་རེད། ཅོ་གཞན་པ་དགོས་རེད་ཁྱོད། ཨ་ནི་ཆུ་ཚོད་དང་པོ་ལ་ཨ་ནི་གསུང་ཆོས་འགོ་བཙུགས་རེད། ཨ་ནི་ཡིན་ན་ཡང་ང་ཚོ་ཞབས་ཕྱི་རྒྱུག་མཁན་ཚང་མ་ལོ་ཨ་ནི་ཞལ་ལག་མཆོད་མཆོད་ཀྱི་ལ་ཨ་ནི་གསུང་ཆོས་ཉན་བསྡད་རེད། ང་ཚོ་གསུང་ཆོས་འགོ་བཙུགས་རེད། ཡིན་ན་ཡང་ང་ཚོ་ཚང་མ་ལས་ཀ་བྱེད་ཀྱི་རེད། མཉམ་ལས་ཀ་བྱེད་ཀྱི་བསྡད་བསྡད་རེད། དབང་འགོ་འཛུགས་བྱས་ཚར་བ་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ཡིས་མཇལ་རོགས་གནང་། ངའི་བརྙན་ཐུང་བརྒྱུད་ནས། ཁོང་ཁོང་ཁྲོ་གཉེར་བསྡད་པ་ཅིག་ཡིན་པ་རེད། ཨ་ནི་ཁོང་ལ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་མར་བརྒྱུད་ནས་ཨ་ནི་ཡི་དམ་རིགས་མི་འདྲ་བ་108་ཀྱིས་འདི་ལུང་གི་གདམས་པ་དང་རྗེས་སུ་བསྟན་པ་མ་གྲུབ་པ་བྱས་གནང་བཞག་པའི་བརྒྱུད་པ་དེ་ཁྲོ་ཕུ་ལོ་ཙཱ་བ་འཇམ་པའི་དཔལ་ཟེར་ཅིག་གིས་ཨ་ནི། ད་བོད་གངས་ཅན་གྱི་ལྗོངས་ལ་ཡང་དེའི་དབང་གི་གདམས་པ་དེ་ཚོ་བསྒྱུར། གྲུབ་ཆེན་མི་ཏྲ་ཛོ་ཀི་ཡང་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ཞུས། གདན་འདྲེན་ཞུས་པ་ཙམ་དུ་མ་ཟད་པའི་ཨ་ནི་ད་ལྟའི་མི་ཏྲ་བརྒྱ་རྩའི་དབང་108་ཀྱི་གདམས་པ་དེ་གི་ཚང་མ་ལ་མར་འདུག་སེ་གནང་བཞག་པ་ཅིག་ཨོ་དེ་ནས་མར་བརྒྱུད་རིམ་ཅིག་མར་ཡོད་བསྡད་པ་དེ་ལ་མི་ཏྲ་བརྒྱ་རྩ་ཞུ་བ་ཡིན་པ་རེད། ད་དེ་ལྟ་བུའི་ཆ་བཞག་པ་ཡིན་ན་མི་ཏྲ་བརྒྱ་རྩའི་བརྒྱུད་རིམ་ནང་ལ། བུ་སྟོན་ཐམས་ཅད་མཁྱེན་པ་ཡོད་ཡིན་པ་རེད། བུ་སྟོན་ཐམས་ཅད་མཁྱེན་པ་ནས་ཁྱུང་པོ་ལྷས་པ་གཞོན་ནུ་ལ་བསོད་ནམས་ཡིན་པ་ཡོད། བླ་མ་ཁྱུང་པོ་ལྷས་པ། བླ་མ་ཁྱུང་པོ་ལྷས་པའི་སྐུ་མདུན་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ནས་མར་བྱས་བྱས་ཨ་ནི་མར་བརྒྱུད་རིམ་དེ་ནས་མར་དང་པོ་དབུས་ཡིན་གྱི་རེད་བ། དེ་ནས་མདོ་སྨད་ངོས་ཕྱོགས། ཀུན་མཁྱེན་ད་འཇིགས་མེད་དབང་པོ། ཀུན་མཁྱེན་སྐུ་ཕྲེང་གཉིས་པ་ཀུན་མཁྱེན་འཇིགས་མེད་དབང་པོ་དེ་ནས་མར་བྱས་བྱས་མདོ་སྨད་ངོས་ཕྱོགས་ལ་དར་ཁྱབ་ཆེན་པོ་བྱུང་། ད་ང་ཚོའི་ཞུ་ས་དེ་ཨ་ནི་རིགས་ཀུན་ཁྱབ་བདག་ཀིརྟི་མཚན་ཞབས་རིན་པོ་ཆེ་བློ་བཟང་འཇིགས་མེད་དམ་ཆོས་རྒྱ་མཚོའི་ཞལ་སྔ་ནས་ཨ་ནི་མཻ་ཏྲི་བརྒྱ་རྩ་ཞུས་པ་རེད། མཻ་ཏྲི་བརྒྱ་རྩ་གི་བརྒྱུད་རིམ་དེ་འོ་འདུག་སེ་རེད། དེའི་ནང་ལ་ཡང་དུས་འཁོར་ཡོད་བསྡད་པ་ཅིག་རེད། ད་མཻ་ཏྲི་བརྒྱ་རྩ་ཐུན་མོང་མ་ཡིན་པའི་ཁུངས་དེ་མ་རེད་དེ། དེའི་ནང་ལ་ཡང་དུས་འཁོར་ཡོད་རེད། དེ་ལྟ་བུ་ཅིག་ལ་ཆ་བཞག་ན་བུ་སྟོན་ཐམས་ཅད་མཁྱེན་པ་ནས་ཨ་ནི་མཁས་གྲུབ་ཁྱུང་པོ་རྣལ་འབྱོར་བྱས། མཁས་གྲུབ་ཁྱུང་པོ་རྣལ་འབྱོར་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཅིག་མར་འདུག་སེ་ཅིག་བརྒྱུད་བསྡད་པ་ཅིག་རེད། ད་དེ་དེ་རིང་གི་དཔེ་མཚོན་འདྲ་པོ་ཅིག་གི་དུས་འཁོར་གྱི་བརྒྱུད་རིམ་གཅིག་འདུག་སེ་རེད། ད་དེ་རིང་གི་དཔེ་མཚོན་གྱི་དུས་འཁོར་འདི་ལྟ་བུ་ཅིག་ལ་ཆ་བཞག་ན། གྲུབ་ཆེན་ཨ་བྷ་ཡ་ཀ་ར་ཨ་ནི་གུཔྟ་ཟེར་ནས་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ། ད་ཁོང་ཕར་ཕྱིན་ལ་ཞེ་དྲག་གི་མཛད་རྗེས་ཆེན་པོ། 8000པའི་གནད་ཀྱི་ཟླ་འོད་ཟེར་ཡ་འདུག་ད་དེ་འདྲ་དེ་འདྲ་གི་ལྗགས་རྩོམ་མཛད། དབུ་མའི་སྐོར་ཡོད་ཡིན་པ་རེད། འདུལ་བའི་སྐོར་ཡོད་ཡིན་པ་རེད། འོ་ད་འདུག་སེ་ལྗགས་རྩོམ་མཛད། ད་ལྷག་དོན་སྔགས་དེའི་ནང་ནས་ཀྱང་ཨ་ནི་ཅིག་རྒྱུད་སྡེ་བཞི་ཡི་སྐོར་ལ་ཡང་ཨ་ནི་ཕྲེང་བ་སྐོར་གསུམ་ཟེར་ནས། ཨ་ནི་རྣལ་འབྱོར་རྫོགས་ཕྲེང་ཟེར་རྡོ་རྗེ་ཕྲེང་བའི་དཀྱིལ་འཁོར་42ཀྱི་ལྷ་ཡི་རྣལ་འབྱོར་བྱེད་ཡག་གི་རྣལ་འབྱོར་དེ་ལ་རྣལ་འབྱོར་རྫོགས་ཕྲེང་ཟེར་ནས་ཐ་སྙད་དེ་བཏགས། དེ་འདྲ་བའི་གི་དཀྱིལ་འཁོར་42དེ་གི་དབང་བསྐུར་བའི་རིམ་པ་དེ་གི་དེ་མར་ཡིན་པ་དེ་ལ་ཡང་དཀྱིལ་ཆོག་རྡོ་རྗེ་ཕྲེང་བ་ཟེར། ད་དེང་སང་ཕྲེང་བ་ཕྲེང་བ་ཟེར་ཏེ་འོ་རྡོར་ཕྲེང་ཟེར་ཏེ་འོ་འདུག་སེ་དཀྱིལ་ཆོག་རྡོ་རྗེ་ཕྲེང་བ་བྱས། དེ་འདྲའི་གི་དབང་དང་དཀྱིལ་ཆོག་གི་རིམ་པ་དེ་གི་དེ་ཨ་ནི་ཅིག་ཉམས་སུ་ལེན་པ་པོའི་གང་ཟག་དེ་གི་ཨ་ནི་སྦྱིན་སྲེག་ཕ་བསྙེན་པའི་གི་མཇུག་གི་སྦྱིན་སྲེག་གི་བྱ་བ་ལ་གསུངས། སྦྱིན་སྲེག་དེ་ལ་ཕྲེང་བ་ཟེར་བའི་ཐ་སྙད་བཏགས་ཀྱི་མི་འདུག་འོད་ཀྱི་བསྙེན་པ་ཟེར་གསུངས་ཀྱི་འདུག་གཞན་ཨ་ནི་ཕྲེང་བ་སྐོར་གསུམ་མཛད་པ་ཡིན་ཟེར་ཐ་སྙད་ཡོད་རེད། གང་ལྟར་དེ། གྲུབ་ཆེན་ཨ་བྷ་ཡ་ཀ་ར་གིས་ཨ་ནི་ད་ཕྱག་ལེན་བྱས་ཏེ་དེ་ནས་མར་ཅིག་དཀྱིལ་འཁོར་42འོ་དེའི་ནང་ལ་ཡང་ཨ་ནི་ད་ལན་འདི་གི་དུས་འཁོར་དེ་ཡོད་བསྡད་པ་ཅིག་རེད། དུས་འཁོར་གྱི་ལྷ་600དེ་ཡིན་པ་ཡོད། 32བྱས་ཏེ་འོ་དེ་འདྲ་ཅིག་གི་ལྷ་མང་ཉུང་ཏོག་ཙམ་ཅིག་གི་ཁྱད་པར་ཡོང་གི་འདུག་གཏུམ་མོ་དེ་ཚོ་རེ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 ་ནས་བྱས་ཅིག་ཡར་བསྐྱེད་པ་ཅིག་རེད། ཤར་ཕྱོགས་དུར་ཁྲོད་གཏུམ་མོ་ནས་བརྩམས་ཏེ་གཏུམ་མོ་གཞན་བརྒྱད་པ་གཅིག་གིས་ལྷག་པའི་བཅུ་ཕྲག་རེ་མེ་རླུང་ཟེར་ནས་འོ་ཡོད་རེད། འོ་དེ་གཅིག་གིས་ལྷག་པའི་བཅུ་ཕྲག་བྱེད་དུས་འོ་གང་ལ་གང་འཚམ་ཅིག་མར་ཉུང་འགྲོ་གི་རེད། དེ་ཅི་ལྟར་ཅིག་ཕྱོགས་སྐྱོང་དང་གཟའ་དང་རྒྱུ་སྐར་དང་འབྱུང་པོ་དང་ཅིག་བྱེ་བ་ཕྲག་ཕྱེད་དང་གསུམ་ཟེར་དེ་འདྲའི་ཐ་སྙད་ཅིག་དེ་འདུག་དེ་འདུག་ཡིན་ན་ཡང་། Now preparing dinner. ད་དེ་རིང་གི་ཉི་མ་དང་པོ་དབང་གི་རྫོགས་རེད། ལེ་རེད། དབང་ཉི་མ་དང་པོ་རྫོགས་རེད། ད་ང་དགོང་མོ་ཞལ་ལག་གྲ་སྒྲིག་གནང་བསྡད་རེད། Something special happened. Guess what? ཕྱི་རྒྱལ་ཁག་ནས་མི་སྣ་ཕེབས་པ་ཚོ་གིས་ཨ་ནི་ང་ཚོ་ལས་ཀ་བྱེད་མཁན་སུ་སུ་རེད་ལབ་ནི་ཁོང་ཚོ་ཡིས་སྐད་ཆ་དྲིས་རེད། ཨ་ནི་ང་ཚོ་ཚང་མ་སླེབས་དུས་སྐབས་ལ་ཨ་ནི་ཁོང་ཚོ་ཚང་མ་གིས་སྒོར་500་500་མི་གཅིག་གཅིག་ལ་ཨེ་འདྲ་རྔན་པ་ཡིན་ལབ་ནི་གནང་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཡིན་ན་ཡང་ང་ཚོའི་གི་ཕྱག་དངུལ་འདི་ང་ཚོ་སྦ་ཁུག་ནང་ལ་བདག་མེད། གང་ཡིན་ཟེར་ན་ང་ཚོའི་གི་ཕྱག་དངུལ་འདི་ཡ་ཨ་ཅག་རྒན་པ་ལ་རྩིས་རྒྱག་བྱས། ཨ་ནི་ཁོ་རང་ཚོའི་གི་ད་ལྟ་ཐུག་པ་དེ་འདྲ་ཉོ་གི་ཡིན་ལབ་ཀྱི་འདུག་དགོན་པ་ལ་ཡ་ཞལ་འདེབས་རྒྱག་ཡ་བྱས་འདུག་ཨ་ནི་འོ་དེ་འདྲ་བྱས་ནས་ང་ཚོའི་གི་ཕྱག་དངུལ་འདི་ཡ་ཕུལ་བ་ཡིན། ཨ་ནི་སེམས་པ་དགའ་བོ་བྱུང་སོང་། ང་རང་ཚོ་དེ་ལ་ཞབས་ཕྱི་རྒྱུག་ག་སླེབས་རེད། ཨ་ནི་འོང་བྱས་ནས་ང་ཚོ་ཕྱག་དངུལ་སླེབས་མེད། ཚར་རེད། ལས་འགན་ཚར་སོང་། ཨ་ནི་སྐུ་མགྲོན་རྣམ་པ་དང་མི་མང་རྣམ་པ་ཚོ་ཞལ་ལག་མཆོད་ཚར་རེད། ཨ་ནི་ད་ང་རང་ཚོ་གསུམ་ཨ་ནི་ལས་ཀ་ཚར་བྱས། ཨ་ནི་ད་ཁ་ལག་ཟ་བསྡད་རེད། ལྷན་རྒྱས་ཚོ། ཨ་ནི་ད་དེ་རིང་གི་བརྙན་ཐུང་ད་གམ་ཙམ་ཞིག་ཡིན། ཨ་ནི་ཚང་མ་ལོག་གི་ངའི་བརྙན་ཐུང་ལ་ནང་འགྲོ་བས་ན་ཚང་མ་ལོག་གི་ཨ་ནི་བ་བ་ལ་མོ་ལ་like, share and subscribe to my channel and see you in next vlog and take care. ཚང་མ་ལོག་སྐུ་གཟུགས་ལ་ཐུགས་ཅག་གནང་གོ། And love you all, my YouTube family. Mwah.